ཡ། ཨ་ནི་འདིར་འདུག་རོ། 我是谁 བྱས་རོ། Who am I ལན་འདིར་འདུག་རོ། གཅིག་པ་རང་རེད་རོ། 我是谁 རོ། ང་སུ་རེད་རོ། 我 ལབ་ན་ང་ལབ་པ་རོ། 谁 ལབ་ན་སུ་ལབ་དེ་ར་བ་རོ། 是 ལབ་ན་རེད་ལབ་དེ་ར་བ་རོ། ང་སུ་རེད་རོ། ང་སུ་རེད་རོ། 我是谁 རོ། 谁 ལབ་ན་སུ་ལབ་དེ་ལབ་པ་རེད་རོ། 我是谁 བྱས་རོ། Who am I རོ། 你们知道我是谁吗 རོ། 你们 ལབ་ན་ཁྱེད་རང་ཚོ་ལབ་དེ་ལབ་པ་རེད་རོ། 你们 ལབ་ན་ཁྱེད་རང་ཚོ་རེད་རོ། མང་ཚིག་རེད་རོ། 你 ལབ་ན་ཁྱེད་རང་ལབ་དེ་ལབ་པ་རོ། 你们 ལབ་ན་ཁྱེད་རང་ཚོ་ལབ་དེ་ལབ་པ་རེད་རོ། 你们 ལབ་ན་ཁྱེད་རང་ཚོ་ལབ་དེ་རོ། 你们 བྱས་རོ། 知道 ལབ་ན་ཧ་གོ་བ། 知道 ལབ་ན་ཧ་གོ་བ། 知道 ལབ་ན་ཧ་གོ་བ་རོ། 我 ལབ་ན་ང་བྱས་རོ། 是 ལབ་ན་རེད་ལབ་བྱས་རོ། 谁 ལབ་ན་སུ་ལབ་བྱས་རོ། 吗 ལབ་ན་དེ་ཁོ་ཤིན་གྱི་ཅིག་དྲི་བ་དེ་རང་རེད་རོ། ཨ་ནི 你们知道我是谁吗 ཟེར་དུས་ཙམ་པ། ཁྱེད་རང་ཚོས་ང་སུ་ཡིན་མིན་ཧ་གོ་གི་ཡོད་པས་ལབ་དགོས་རོ། ཧ་གོ་གི་ཡོད་པས་རོ། 你们知道我是谁吗 ཟེར་དུས་ཁྱེད་རང་ཚོས་ང་སུ་ཡིན་མིན་ཧ་གོ་གི་ཡོད་པས་ལབ་རེད་རོ། ཡ། ད་འདི་ནང་ལོགས་ལ་ཁྱེད་རང་ཚོས་འདི་སུ་རེད་འདུག་ལྟ་ཡ་རེད་རོ། འདི་སུ་ཡིན་མིན་འདི་མགོ་ཚོས་བྱས་རེད་རོ། 太阳一出来 རོ། 太阳 ལབ་ན་ཉི་མ་ལབ་དགོས་རེད་རོ། ཉི་མ། 太阳 ལབ་ན་ཉི་མ་བྱས་རོ། 一出来 ཟེར་ན་ཡར་ཤར་བ་ད་ག་ལབ་དགོས་རེད་རོ། ཉི་མ་ཡར་ཤར་བ་ད་ག་ཟེར་རོ། ཞོགས་པ་རི་ཡིན་ན་རི་རྒྱབ་ལོགས་ནས་ཡར་ཤར་གྱི་རེད་བ། རི་མེད་ན་ཤིང་ནགས་ཡིན་ན་ཤིང་སྡོང་རྒྱབ་ལོགས་ནས་ཡར་ཤར་གྱི་རེད་བ། འདུག 一出来 ཟེར་དུས་ཙམ་པ་ཡར་ཐོན་པ་དེ་ལབ་དགོས་རེད་རོ། ཞོགས་པ་ཉི་མ་འདུག་སེ་ཡར་ཐོན་པ་ད་ག་ཟེར་རོ། 我就变成气 ཟེར་རོ། 我 ལབ་ན་ང་རེད་བ། 就 ལབ་ཡ་དེ་then ལབ་ཡ་དེ་རེད་རོ། བོད་སྐད་ནང་ལ་ཡིན་ཟེར་ན། ག་འདྲ་ལབ་དགོས་རེད། Then ལབ་ན། ལམ་སང་འདྲ་བོ་ཞིག་ལབ་དགོས་རེད། ད་ལྟ་ཨིན་ཇི་ནང་ལ་ then ལབ་ཡ་ཅིག་ཡོད་རེད་བ། འོ་དེ་རེད་རོ། 变 ལབ་ན་གྱུར་པ། 变 ལབ་ན་གྱུར་པ་རོ། 变成了 ལབ་ན་གྱུར་པ་རོ། 变成了 ལབ་ན་གྱུར་པ་རོ། 变成了 གྱུར་པ་རེད་རོ། ག་བ་ལ་གྱུར་རེད་ཟེར་ན་气 ལབ་ན། འདི་ལབ་དགོས་རེད་རོ། རླུང་། རླུང་རོ། རླུང་ལབ་དགོས་རེད་རོ། 风 དང་气 དེ་གཉིས་ཏོག་ཙམ་འདྲ་བོ་ཡོད་རེད་རོ། 风 ལབ་ན་ང་ཚོ་ནམ་རྒྱུན་རླུང་རྒྱག་ཡ་རེད་རོ། 气 ལབ་ན་ག་འདྲ་ལབ་དགོས་རེད། གེས་འདྲ་བོ་ལབ་དགོས་རེད། འོ་འདི་རེད་རོ། གེས་ལབ་དགོས་རེད། 气 ལབ་ཡ་དེ། འོ་འདི་ལབ་དགོས་རེད་རོ། 我就变成了气 ཟེར་ན་ང་ལམ་སང་རླངས་པ་ལ་འགྱུར་གྱི་རེད་ལབ་ཡ་དེ་རོ། འོ་འདི་རེད་རོ། 气 ལབ་ཡ་དེ་ལམ་སང་རླངས་པ་ལ་འགྱུར་གྱི་རེད་ལབ་ཡ་ཅིག་ཡོད་རེད། འོ་འདི་རེད་རོ། 气 ལབ་ན་རླངས་པ་ལབ་ཡ་དེ་རེད་རོ། 我就变成了气。气 ལབ་ན་རླངས་པ་ལབ་ཡ་ཅིག་ཡོད་རེད། ང་ཚོ་ད་ལྟ་གེས་ཀ་ཅིག་ནང་ལོགས་ལ་དེ་ཡོད་རེད། ཕུ་ཡོད་རེད། གེས་ཀ་ཅིག་ནང་ལོགས་ལ་ཕུ་ཡོད་རེད། འོ་འདི་ལ་气 ལབ་ཡ་དེ་རེད། རོ། 我就变成了气 ཟེར་བ། 在天上飘来飘去 ཟེར་ན། 在 ལབ་ན་ཡོད་པའི་དོན་དག་རེད་རོ། 在 ལབ་ན་ཡོད་པའི་དོན་དག་རེད་རོ། 在天上 ལབ་ན་གནམ་སྒང་ལ་ཟེར་བ། གནམ་སྒང་ལ་ཟེར་བ། 飘来飘去 ཟེར་ན་飘 ལབ་ན་སྤྱིར་བཏང་དུ་ང་ཚོའི་ཤིང་སྡོང་སྒང་གི་ལོ་མ་དེ་མར་ཟག་དུས་ཙམ་པ་ཁ་ཐུག་མར་མ་ཟག་པ་བྱས་དེ་འདྲས་འགྲོ་གི་ད། འོ་དེ་ལ་飘 ལབ་ཡོད་རེད། གནམ་སྒང་ལ་འདུག་སེ་ཕར་ཚུར། ང་ཚོ་ཤོག་གུ་ལག་པས་འདུག་ལེབ་ལེབ་ཞིག་འདུག་སེ་མར་གཡུགས་པ་ཡིན་ན་ཁ་ཐུག་མར་ཟག་གི་མ་རེད་བ། བོ་ཊལ་དང་རྡོ་ཟག་རྒྱུ་འགྲོ་འདུག་སེ་འགྲོ་དེ། འོ་དེ་ལ་飘 ལབ་ཡོད་རེད་ར། གོ་ཚུལ་དང་འདུག་ནམ་མཁའ་ལ། གནམ་ལ་ཡར་བཀྱག་དེ་འགྱོ་འགྲོ་བཞིན་ག་ལེ་ག་ལེ་མར་ཟག་འགྲོ་ཡ་ཅིག་ཡོད་རེད། འོ་འདི་飘 ལབ་ཡ་དེ་འདུག་རླུང་གི་དཀྱིལ་མ་ལ་ཡར་མར་འདུག་འཁྱམས་དེ་འགྱོ་དེ་ལ་飘 ལབ་ཡ་རེད་ར། 飘来飘去 ཟེར་བ། ཨ་ནི་གནམ་གྱི་མར་འདུག་ཕར་ཚུར་འགྲོ་བསྡད་ཡོད་རེད་ཟེར་བ། གནམ་སྒང་ལ་ར་འདུག་ཕར་ཚུར་འགྲོ་བསྡད་ཡོད་རེད་ཟེར་བ། 人们叫我云 ཟེར་བ། 人们 ལབ་ན་མི་དེ་གུ་གི་ལབ་ཡོད་རེད་ར། མི་དེ་གུ། 他们 ལབ་ན་ཁོང་ཚོ་ལབ་ཡོད་རེད་བ། 人们 ལབ་ན་མི་དེ་གུ་གི་ལབ་ཡ་ཅིག་ཡོད་རེད། བོད་སྐད་ནང་ལོགས་ལ་ཡ་རེད་བ། བོད་སྐད་ནང་ལོགས་ལ་ཡིན་ན་མི་དེ་གུ་གི་ལབ་ཡ་ཅིག་ཡོད་རེད་བ། 人 ལབ་ན་མི་རེད་བ། 人 ལབ་ན་མི་རེད་བ། མི་དེ་གུ་གི་ལབ་ཡ་དེ་རེད་བ། 人们 ལབ་ན་མི་དེ་གུ་གི། 叫 ལབ་ན་ང་ཚོ་འབོད་པ་རེད་བ། འབོད་པ། ལབ་པ་རེད་བ། ང་ལ་ག་རེ་ལབ་ཀྱི་རེད་ལབ་ན། 云 ལབ་ཀྱི་རེད་ཟེར་བ། 云 ལབ་ཡ་དེ་སྤྲིན་པ་ལབ་ཡོད་རེད་བ། 云 ལབ་ན་སྤྲིན་པ་ལབ་ཡོད་རེད་བ། ང་ལ་ཡ་སྤྲིན་པ་ལབ་ཡོད་རེད་ཟེར་བ། ང་ལ་སྤྲིན་པ་ལབ་ཡོད་རེད་ཟེར་བ། 在天上། 在天上 ལབ་ན་གནམ་སྒང་ལ་ཟེར་ར། ཏག་ཏག་འགྲོ་སོང་། 在天上 ཟེར་བ་ན་གནམ་སྒང་ལ་ཟེར་བ། 冷风一来 ཟེར་བ། 冷 ལབ་ན་གྲང་མོ་ལབ་པ་རེད་བ། གྲང་མོ། གྲང་མོ། ང་ཚོ་འཁྱག་གི་འདུག་ལབ་ཡ་དེ་ལས་ 冷 ད་རང་སྦྱར་ད་རེད་བ། ང་འཁྱག་གི་འདུག་ལབ་ཡ་སྦྱོར་བ། 冷风 ལབ་ན་རླུང་གྲང་མོ་ལབ་པ་རེད་བ། དགུན་ཁ་ཡང་རླུང་གྲང་མོ་རྒྱག་གི་རེད་བ། ང་ཚོ་རེད་བ། དགུན་ཁ་རླུང་གྲང་མོ་རྒྱག་གི་རེད་བ། གངས་རྒྱབ་འདྲ་བྱས་ན་རླུང་གྲང་མོ་རྒྱག་གི་རེད་བ། འོ་དེ 冷风 ལབ་ན་རླུང་གྲང་མོ་གཅིག་སླེབས་དུས་ཡོད་ལབ་པ་རེད་བ། 一来 ཟེར་དུས་ཙམ་པ་གཅིག་སླེབས་དུས་ཡོད་ལབ་པ་རེད་བ། རླུང་གྲང་མོ་དེ་གཅིག་སླེབས་དུས་ཡོད་ཟེར་བ། ཡང་ག་ཅི་བ་ལབ་ན། 我就变成 ཟེར་བ། ཡང་ང་ག་བ་ལ་འགྱུར་དགོས་རེད་ལབ་ན། 小雨 ལབ་ན། 小雨珠། 小雨珠 ལབ་ན་ག་ལབ་པ་རེད། 小雨珠། 小雨 ལབ་ན་རེད་བ། ནམ་རྒྱུན་ང་ཚོ་雨 ལབ་ན་ཆར་པ་ལབ་པ་རེད་བ། ཆར་པ་ལབ་ཡ་དེ་ལབ་པ་རེད་བ། 小雨珠 ལབ་ཡ་དེ། 珠 ལབ་ན་ད་ལྟ་ང་ཚོ་སྐེ་ལ་བུ་མོ་དེ་གི་བཏགས་ཡ་དེ་འདྲ་ཡོད་བ། དཀར་པོ་དེ་འདྲ་ཡོད་བ། འོ་དེ་ལ 珠 ལབ་པ་རེད་བ། ད་ལྟ 珠 གི་དོན་དག་དེ་རྡོག་རྡོག་དེ། ང་ཚོ་ཕྲེང་བ་འདྲ་བོ་རིལ་རིལ་ཆུང་ཆུང་དེ་འདྲ་ལ་གོ་དགོས་རེད་བ། 珠 ལབ་ཡ་དེ་རེད་བ། 珠། ཕྲེང་བ་ལ་ང་ཚོ་དེ་གཅིག་ཡོད་བ། རྡོག་རྡོག་ཆུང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 ་མང་པོ་མཉམ་པོ་འདུག་ཀ་ནེག་ཤན་སྤྲད་བཞག་ཡོད་རེད་བ། གཅིག་གཅིག་ཁུབ་གཅིག་མཐུད་བཞག་ཡོད་རེད་བ། འོ་དེ་ལ 珠 ལབ་ཡོད་རེད་བ། 小雨珠 ལབ་ན། 掉下来 ཟེར་བ། 小雨珠掉下来 ལབ་ན་ད། ཆར་པ་རྡོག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 ་ཆུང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 ་མར་ཟགས་ཡོང་གི་རེད་ཟེར་བ། མར་ཟགས་ཡོང་གི་རེད་ཟེར་བ། ཆར་པ་རྡོག་རྡོག་ཆུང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 ་མར་ཟགས་ཡོང་གི་རེད་ཟེར་བ། 人们叫我雨 ཟེར་བ། ཁོང་ཚོས་ང་ལ་ཡ་ཆར་པ་ལབ་ཀྱི་རེད་ཟེར་བ། 雨 ལབ་ན་ཆར་པ་ཟེར་བ། ཆར་པ་རྡོག་རྡོག་ཆུང་ཆུང་མར་ཟགས་སླེབས་དུས་ཙམ་པ་དེ་དང་པོ་མར་ཟགས་ཡོང་དུས་སྒོར་སྒོར་རོ་ཡོད་རེད་བ། ས་ལ་ཟགས་སོང་ན་ཐག་ཟིག་རོ། འོ་འདི་ལབ་པ་རེད་བ། 小雨珠 ཟེར་བ། 到了冬天 ཟེར་ན། 冬天 ལ་ཟེར་ན་དགུན་ཁ་དུས་ཚོད་དེ་ལབ་པ་རེད་བ། 冬天 ལབ་ན་དགུན་དུས་ལབ་པ་རེད་བ། དགུན་དུས་ལ་སླེབས་དུས་ལབ་པ་རེད་བ། 到了冬天། 到 ལབ་ན་སླེབས་པ་རེད་བ། སླེབས་པ་ལབ་དེ་ལབ་པ་རེད་བ། 到 ལབ་ན་སླེབས་པ་ལབ་དེ་ལབ་པ་རེད་བ། 到了冬天 ལབ་དུས་དགུན་དུས་སླེབས་པ་དང་ཟེར་བ། 我又 དེ 又 དེ་སླེབས་འདུག་ང་ཡང་ག་པ་ལ་འགྱུར་དགོས་རེད་ཟེར་ན། 又 ལབ་དེ་བེད་སྤྱོད་བཏང་སོང་བ། དེ་ལས་ 又 ལབ་དེ་ཁ་སང་སྔོན་མ་བསླབ་ཚར་དུས་ 又 ལབ་དེ་བེད་སྤྱོད་ཡང་བསྐྱར་རྐུབ་ལ་ཡང་བསྐྱར་གཅིག་སླེབས་སོང་བ་དེ། གང་དེ་ལ་ཡང་我就 ཟེར། དེ་རྐུབ་དེ་ལ་我又 ལབ་དེ་སླེབས་སོང་བ། ཡང་བསྐྱར་ག་པ་ལ་འགྱུར་དགོས་རེད་ལབ། 又 ལབ་ན་ཡང་བསྐྱར་ལབ་སྦྱོར་བ། ཡང་བསྐྱར་ག་པ་ལ་འགྱུར་དགོས་རེད་ལབ་སོང་ན། 一朵朵小花། 一朵朵། 一朵朵 ལབ་ན་གཅིག་གཅིག་ལབ་པ་རེད་བ། 一朵朵 ལབ་ན་གཅིག་གཅིག་ལབ་དེ་ལབ་པ་རེད་བ། 一朵朵小花 ལབ་ན་མེ་ཏོག་ཆུང་ཆུང་ལབ་པ་རེད་བ། 一朵朵小花飘下来 ཟེར་བ། 飘 ལབ་ན་ད་ཅི་ལབ་སོང་བ། འདུག་གནམ་གྱི་དཀྱིལ་མ་ལ་ཡར་མར་འཁྱམས་བསྡད་ཡ་དེ། 飘下来 ཟེར་ན་ད་དེ་དུས་ཙམ་པ་མེ་ཏོག་གཅིག་གཅིག་མར་ཟགས་ཐོན་གྱི་འགྲོ་ར། འདུག་མར་ཟགས་སླེབས་དགོས་རེད་ཟེར་བ། 飘下来 མར་ཟགས་སླེབས་དགོས་རེད། 人们叫我 ཁོ་ལ་ག་ལབ་པ་ལབ་ན་雪 ལབ་པ་རེད། 雪 ལབ་ན་གངས། གངས་རེད་བ། 雪 ལབ་ན་གངས། གངས། 雪 ལབ་ན་གངས། རེད་བ། དེ་བར་དུ་མགོ་ཚོས་སོང་། དེ་ནི་མགོ་མ་ཚོས་རྒྱུ་ཡོད་པས། ཚིག་མགོ་མ་ཚོས་རྒྱུ་ཡོད་པས། ཚིག་མགོ་མ་ཚོས་རྒྱུ་ཡོད་པས། ཨོ་ལ་ད་དབང་མོ་ལ་ད་མའིག་ཨོན་བྱས་ནས་ཁ་ཐུག་ལ་ཨ་ལོ། དེ་ལ་ 雨 ལབ་དེ་ག་རེ་ལབ་ཡིན། 雨། 雨 ལབ་ན་ཆར་པ། ཆར་པ། ཆར་པ་ལབ་པ་རེད་བ། ཆར་པ་ལ་ 雨 ལབ་པ་རེད་བ། 掉 ལབ་ན་མགོ་ཚོས་སོང་དེ། 掉 ལབ་ན་ཟགས་པ། 掉 ལབ་ན་ཟགས་པ་ལབ་པ་རེད་བ། 掉། 掉下来 ཟེར་ན་མར་ཟགས་པ་རེད་ད་ཧའོ་ཟེར། 掉 ལབ་ན་མར་ཟགས་པ་ལབ་པ་རེད་བ། 掉 ལབ་ན་ཧའོ་ཟེར། 掉 ལབ་ན་མར་ཟགས་པ་ལབ་པ་རེད་བ། མགོ་མ་ཚོས་རྒྱུ་འདུག་ཡ་དེའི་ནང་ལོགས་ལ། མགོ་མ་ཚོས་རྒྱུ་འདུག་ཡ། 掉 ལབ་ན་མར་ཟགས་པ་འདི་རེད་དོ། མགོ་མ་ཚོས་རྒྱུ་འདུག་ཡ། ལྷུན་གྲུབ་མགོ་ཚོས་དེ་ཚང་མ། ཡིན་ན་ལ་ས་དེ་ཚུ་ཁོང་ཚོ་ལོ་མ་ནང་ 飘། བཞིན་ཙམ། 飘 ལབ་དེ་ལན་པས། ཨོ། 飘། 飘 ལབ་འདི་དོ་དེ། 飘来飘去 ལབ་ན་ད་འདི་འདུག་དོན་དག་གཅིག་རེད་རོ། 飘来飘去 ལབ་ན་ཚུར་ཡོང་ཕར་འགྲོ་ཚུར་ཡོང་ཕར་འགྲོ་ལབ་འདི་རེད་རོ། 飘 ལབ་ན་ 飘ལབ་ན་རླུང་དཀྱིལ་མར་འདུག་སེ་འཁྱམས་བསྡད་ཡོད་དོ། ང་ཚོ་ཐལ་བ་ཆུང་ཆུང་དུས་རླུང་དཀྱིལ་མར་འཁྱམས་བསྡད་ར་འདུག་སེ་ཡར་མར་མ་རེད། རླུང་ཡར་སྐྱེ་དུས་ཡར་འགྲོ། རླུང་མར་སྐྱེ་དུས་མར་འགྲོ་རོ། འགྱིག་ཤོག་དུས་དོ་རླུང་ཤུགས་ཆེན་པོ་སྐྱེ་དུས་ཙམ་པ་ཡར་འཁྱམས་མར་འཁྱམས་བྱེད་དོ། ཡང་ས་ལ་མ་ཐུག་ནས་རླུང་དཀྱིལ་མར་ཡར་མར་བཀྱག་ནས་འགྲོ་བསྡད་ཡོད་ཟེར་རོ། འོ་འདི་ལབ་པ་རོ།飘来飘去ལབ། ཤིང་ཏོག་གང་ལོ་མ་གཅིག་མར་ཁབ་མར་ཟགས་པ་ཡིན་སུ་ནར་ད་རོ། འདུག་ཟག་མི་འདི། འོ་འདི་ལབ་པ་རོ། 飘来飘去། 飘ལབ་ཡ་འདི་འདུག་འཁྱམས་པའི་དོན་དག་རེད་རོ། རླུང་གི་དཀྱིལ་མ་ལ་ཡར་བཀྱག་པའི་དོན་དག་དེ་ལ་飘ལབ་ཡོད་རོ། 飘ཟེར་དུས་ཙམ་པ་རླུང་དཀྱིལ་མ་ལ་ཡར་བཀྱག་བསྡད་ཡོད་རོ། ཨོ་སེ། རླུང་དཀྱིལ་མ་ལ་ཡར་མར་བཀྱག་ནས་འདུག་སེ་འགྲོ་བསྡད་ཡ་དེ་ལ 飘来飘去ཟེར་རོ། ད་མགོ་མ་ཚོས་ཀྱི་ཡོད། ལྷུན་གྲུབ་མགོ་ཚོས་དེ། གཞན་པ་ཚང་མ་མགོ་ཚོས་དེ། འཛོམས་པ་ཚང་མ་མགོ་ཚོས་དེ། 冷风一来ལབ་ན་ག་ལ། ཨོ་ཁེ། 冷风一来། 冷ལབ་ན་ང་ཚོ་ནམ་རྒྱུན་འདི་འཁྱག་གི་འདུག་ཨ། དགུན་ཁ་ང་ཚོ་འཁྱག་གི་རེད་བ། འོ་དེ་ལ་冷ལབ་ཡ་དེ་རེད། འདི་འཁྱག་པའི་དོན་དག་རེད་ད་རེད་བ། ང་འཁྱག་གི་འདུག་ལབ་ན་我冷ལབ་ན་འགྲིག་ད་རེད་བ། ང་འཁྱག་གི་འདུག་ཟེར་བ། 冷风ལབ་ན་དེ་ལས་ཡ་འཁྱག་གི་ཡོད་པའི་དོན་དག་མ་རེད་ད་རེད་བ། 冷风ལབ་ན་རླུང་གྲང་མོ་ལབ་པ་རེད་ད་རེད་བ། ཨོ་སེ། 冷风一来། 一来ལབ་ན་སླེབས་པ་དང་ལབ་པ་རེད་ད་རེད་བ། 一来ཟེར་དུས་སླེབས་པ་དང་ཟེར་བ། 一来ལབ་ཡ་དེ་དང་一出来ལབ་ཡ་དེ་གཉིས་ཏོག་ཙམ་ལོགས་ཀ་རེད་ད་རེད་བ། 一来ལབ་ན་སླེབས་པ་དང་ཟེར་བ། 一出来ཟེར་ན་ང་ཚོ་བོད་སྐད་ནང་ལ་ཡིན་སོང་ན་ཤར་བ་ད་ག་རང་ལབ་ཡ་ཅིག་ཡོད་རེད་བ། ཉི་མ་ཤར་བ་ད་ག་རང་ལ་ལབ་ཡ་ཅིག་ཡོད་རེད་བ། ཨོ་འདི་ལབ་པ་རེད་ད་རེད་བ། 一出来ལབ་ཡ་དེ་ཤར་བ་རང་ཤར་བ་ད་ག་རང་ལ་ལབ་ཡ་དེ་ལབ་པ་རེད་ད། ཨོ་སེ། 一出来ཟེར་དུས་太阳一出来། ཞོགས་པ་ཉི་མ་ཡར་ཤར་བ་ད་ག་རང་ལ་ཟེར་ལབ་ཡ་ཅིག་འདི་ལབ་པ་རེད་ད་རེད་བ། 冷风一来ལབ་ན་རླུང་སླེབས་པ་ད་ག་རང་ལ་ལབ་ཡ་ཅིག་དེ་གཉིས་ལོགས་ཀ་ཏོག་ཙམ་འདུག་ཨོ་འདི་ལབ་པ་རེད་ད་རེད་བ། ཨ་ནི་གཞན་པ་མགོ་མ་ཚོས་ཀྱི་འདུག་དེ་ལ་ང་ཚིག་གྲུབ་ཐ་མ་དེ་ཡིན་ཡག་པོ་གོ་སོང་། ཚིག་གྲུབ་ག་ཚོད་དེ། ཐ་མ་ཐ་མ་དེ། 到了冬天། 到了冬天། 到了冬天ཟེར་བ་དགུན་དུས་སླེབས་ཤར་བ་དང་ལབ་ནི་འགྲིག་རེད། དགུན་དུས་སླེབས་པ་ད་ག་རང་ལ་ལབ་ནི་འགྲིག་རེད་བ། 到了ལབ་ན་སླེབས་པ་ལབ་པ་རེད་བ། ཁྱེད་རང་ཚོ་དགུན་དུས་ཤར་བ་ད་ག་རང་ལབ་ནི་འགྲིག་རེད། སླེབས་པ་ད་ག་རང་ལབ་ནི་འགྲིག་རེད། དོན་དག་གཅིག་པ་རེད་བ། སླེབས་པ་དང་ཤར་བ་དེ་གཉིས་རེད་བ། རེད་བ། 到了冬天ཟེར་ཨ་ནི་ནམ་དུས་དགུན་ཁ་ཤར་དུས་ཟེར་བ། ནམ་དུས་དགུན་ཁ་ཤར་དུས་ཟེར་བ། 我又变成ཟེར་བ། ཡང་ང་ག་པ་ལ་འགྱུར་དགོས་རེད་ལབ་ན་ལབ་དགོས་རེད་ད་རེད་བ། 我又变成ཟེར་དུས་ཙམ་པ་ 变成ལབ་དུས་འགྱུར་བ་རེད་བ། 又ལབ་ན་ཡང་ལབ་ཡ་ཅིག་རེད་བ། 我又ལབ་ཡ་ཅིག་རེད་བ། ང་ཡང་ལབ་ཡ་ཅིག་རེད་བ། འོ་འདི་ལབ་པ་རེད་བ། 一朵朵小花། 一朵朵ལབ་ན་小花ལབ་ན་一朵朵ལབ་ན། ང་ཚོ་མེ་ཏོག་ག་ཅིག་ག་ལབ་དགོས་རེད། མེ་ཏོག་ག་ཅིག་འདུག་སེ་ཡལ་ག་ཚང་མ་འདུག་སེ་ཡིན་སོང་ན་སྒང་ལ་མེ་ཏོག་རྡོག་རྡོག་དེ་འདྲས་ཅིག་སླེབས་རེད་བ། འོ་འདི་ལ་ལབ་པ་རེད་བ། 一朵朵小花飘下来ཟེར་བ། ད་མེ་ཏོག་ཅིག་མར་ཟགས་ཐོན་རྒྱུ་འགྲོ། 飘下来ལབ་ན་མེ་ཏོག་ཅིག་གནམ་ནས་མར་ཟགས་ཐོན་རྒྱུ་འགྲོ་ཅིག་ལབ་པ་རེད་བ། 一朵朵飘下来ལབ་ན་འོ་འདི་ལབ་པ་རེད་བ། 一朵朵飘下来ཟེར་བ། 人们叫我མི་དེ་གིས་ང་ག་ལབ་པ་རེད་ལབ་ན། 雪། 雪ལབ་པ་རེད་ཟེར་བ། དགུན་ཁ་གངས་འདི་བཏང་དུས་ཙམ་པ་རྡོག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 ་བཏང་མ་རེད་བ། ལེབ་ལེབ་ཆུང་ཆུང་དེ་འདྲ་བཏང་གི་འདུག་ལེབ་ལེབ་ཆུང་ཆུང་དེ་འདྲ་བཏང་གི་འདུག་འོ་འདི་ལབ་པ་རེད་བ། ད་ལེབ་ལེབ་ཆུང་ཆུང་དེ་དཔེ་ག་པ་ལ་བཞག་དགོས་ལབ་ན་མེ་ཏོག་ཅིག་ལ་དཔེ་བཞག་དགོས་རེད་བ། མེ་ཏོག་རྐང་གཅིག་གཅིག་མར་ཟགས་བཞིན་ཡོད་འགྲོ་ཅིག་ལབ་པ་རེད་ད། ཧོ་ཟེར་དེ། 一朵朵小花ལབ་ན་མེ་ཏོག་ཆུང་ཆུང་དེ་འདྲ་མར་གནམ་ནས་མར་ཟགས་ཡོང་དུས་ཙམ་པ་མེ་ཏོག་མར་ཟགས་དུས་ཙམ་པ་ལམ་སང་ཟགས་ཀྱི་མི་འདུག་མེ་ཏོག་དེ་ཟགས་སྟངས་སྙིང་རྗེ་པོ་ཟགས་ཀྱི་འདུག་ཁ་ཤས་དུ་སྐོར་ར་རྒྱག་གི་རྒྱག་གི་ཟགས་ཀྱི་འདུག་འོ་དེ་飘下来ཟེར་དུས་ཙམ་པ་ག་ལེ་ག་ལེ་མར་ཟགས་ཡ་ཅིག་རེད། འོ་དེ་ལབ་པ་རེད་ད། 人们叫我雪ཟེར་བ། 你们 你们དང་人们དེ་ལོགས་ཀ་རེད་ད་རེད་བ། 你们ལབ་ན་ཁྱེད་རང་ཚོ་ལབ་པ་རེད་ད་རེད་བ། 人们ལབ་ན་མི་དེ་གིས་ལབ་ཡ་དེ་རེད་ད་རེད་བ། ཧོ་སེ། 人们叫我雪ཟེར་ན་མི་དེ་གིས་ང་ལ་གངས་ལབ་ཀྱི་རེད་ཟེར་བ། 你们ཟེར་ན་ཁྱེད་རང་ཚོ་ལབ་ཡ་དེ་ལབ་པ་རེད་ད་རེད་བ། ད་གཞན་པ་གོ་མ་ཚོད་ཀྱི་ཡོད། ལྷུན་གྲུབ་ཚང་མ་མགོ་ཚོས་སོང་། ཨོ་ཡ། དབང་མོ་མགོ་ཚོས་སོང་། དེ་ལ་气ལབ་ན་ག་རེ། ཨའོ། 气。ཡ་刚刚了。我家变成了气。 气ལབ་ཡ་དེ་དེའི་ནང་ལོགས་ལ་རླངས་པ་ལབ་པ་རེད་ད། རླངས་པ། ཨོ་ཁེ་ཡ། རླངས་པ་རེད་བ། ང་ཚོ་ནང་ལ་བེད་སྤྱོད་བཏང་ཡ་གེ་སི་ཡོད་རེད། འོ་དེ་ལས་气ལབ་ཡོད་ད་རོ། འོ་དེ་གཅིག་པ་རེད་ད་རོ། ད་ལྟ་དེ་ནང་ལོགས་ལ་我就变成气ལབ་ན་ང་རླངས་པ་ལ་འགྱུར་གྱི་ཡོད་ལབ་ཡ་དེ་ལབ་ཡོད་ད་རོ། ཧ་གོ་སོང་། ཡ། དབང་མོ་མགོ་ཚོས་སོང་ཚང་མ། ཚོས་སོང་། ཨོ་ཡ། ད་དེ་བར་དུ་མགོ་ཚོས་ན་ད་ཀློག་ཡ་ཡིན་ད་རོ། ཀློག་ཡ་ཡིན་ད་རོ། ད་དང་པོ་སྔོན་ལ་སུ་ཀློག་ཡིན་པས། ལྷུན་གྲུབ་ཅིག་ཀློག་ཡིན་པས་ད་རིང་། ད་རིང་ལྷུན་གྲུབ་དང་པོ་ཅིག་ཀློག་ཡིན་པས་རོ། 我是谁？你们知道我是谁吗？太阳一去脸。 一，一རེད་བ། འདི་一རེད་བ། འདི། 一去。 出。 啊，出。 吃，乌，出རེད་བ། འདི། རེད་བ། 出来རེད་བ། 出来，我就。 就，就，哦，就，是吧？ 就变成了气。 气，好。 气。在天上飘来飘去。人们叫我云，在天上能飞一年 来。 来，我就变成草与小。 འདི་小རེད་ད། 小。 小，小与猪掉天来，天 下。 下来，人们叫我雨，带了。 你到了。 到了，到了冬天。 冬天。 冬天。就，我又， 我又。 我又变成一朵朵小花飘下来。人们叫雪。 人们叫我雪。 人们叫我雪。 ཡ་ཡ། ད་རྩོམ་པ་ཡིན་ད་རོ། 你们知道我是谁吗？太阳来，我就变成了，在天上飘来飘去。人们叫我，在天上冷风来，我就变成小雨掉下来。人们叫我雨，到了冬天，我又变成一朵朵小花飘下来。人们叫我水。 ཡ་ཡ། དབང་མོ་ཡིན་ད་རོ། 我是谁？你们知道我是谁吗？太阳一出来，我就变成了气，在天上飘来飘去。人们叫我云。在天上，冷风一来，我就变成小雨，小雨珠掉下来，人们叫我雨。到了冬天，我又变成一朵朵小花飘下来，人们叫我雪。 ཨོ་ཡ། ཡག་པོ་ཀློག་སོང་། ད་འདི་ཡང་བསྐྱར་ཡིན་ད་རོ། 我་ལབ་ན་ང་བྱེད་རོ། 有时候་ལབ་ན། 有时候་ལབ་ན་མཚམས་རེ་ལབ་ཡ་དེ་ལབ་ཡོད་རེད་ད་རོ། 有时候་ལབ་ན་མཚམས་རེ་ལབ་ཡ་བྱེད་རོ། ང་ཚོ་བོད་སྐད་ནང་ལ་ཡིན་ན་ང་མཚམས་མཚམས་ལབ་ཡ་བྱེད་རོ། འོ་འདི་ལབ་ཡོད་རེད་ད་རོ། མཚམས་རེ་ལབ་ཡ་བྱེད་རོ། འོ་འདི་ལབ་ཡོད་རེད་ད་རོ། 爱་ལབ་ན་སོ་སོ་དགའ་བོ་ཡོད་པ་ལ་爱་ལབ་ཡོད་རོ། 爱在湖里睡觉。湖་ལབ་ན་ལེ་ཁི་ལབ་ཡ་དེ་ལབ་ཡོད་རེད་རོ། ང་ཚོ་湖་ལབ་ན་མཚོ་ལབ་ཡོད་རེད། བོད་སྐད་ནང་ལོགས་ལ་ཡིན་སོང་ན་མཚོ། 我有时候爱在湖里睡觉་ལབ་ན་གཉིད་ཁུག་པ་ལབ་ཡོད་རེད་རོ། 睡觉་ལབ་ན་གཉིད་ཁུག་པ། 好像睡觉་གཉིད་ཁུག་པ། 睡觉。我有时候爱在湖里睡觉་ལབ་ན་ང་མཚམས་རེ་མཚོ་ནང་ལོགས་ལ་གཉིད་ཁུག་བསྡད་ཡ་དེ་དགའ་པོ་ཡོད་ཟེར་བ། ང་མཚམས་རེ་མཚོ་ནང་ལོགས་ལ་གཉིད་ཁུག་བསྡད་ཡ་དེ་དགའ་པོ་ཡོད་ཟེར་བ། 有时候爱在河里欢跑་ཟེར་བ། མཚམས་རེ། 河་ལབ་ན་河། 河་ལབ་ན་འདི་ལབ་ཡོད་རེད་བ། ང་ཚོ་འདི་རྒྱུག་ཆུ་ལབ་ཡོད་རེད་བ། 河་ལབ་ན་རྒྱུག་ཆུ་ལབ་ཡོད་རེད་བ། 河་ལབ་ན་རྒྱུག་ཆུ་ལབ་ཡོད་རེད་བ། 河། ཧ་གོ་སོང་ཨ། 河里欢跑་ལབ་ན། 欢་ལབ་ན་ཧེ་པི་ལབ་ཡ་དེ་རེད་རོ། དབྱིན་ཇི་ནང་ལབ་ན་ཧེ་པི། བོད་སྐད་ནང་ལབ་ན་དགའ་བོ་ལབ་ཡ་དེ་རེད་བ། 欢。跑་ལབ་ན། 跑་ལབ་ན་རྒྱུག་ཤར་གློད་པ་རེད་བ། 跑་ལབ་ན་རྒྱུག་ཤར་གློད་པ། རན་ལབ་ཡ་དེ་ལབ་ཡོད་རེད་བ། 欢跑་ལབ་ན་དགའ་བོའི་ངང་ནས་རྒྱུག་ཤར་གློད་ཡ་དེ་ལ་欢跑་ཟེར་བ། མཚམས་རེ་ང་ག་རེ་ལ་དགའ་བོ་ཡོད་ལབ་ན། རྒྱུག་ཆུའི་ནང་ལོགས་ལ་ང་ནི་སོ་སོའི་ཧེ་པི་རན་ནིང་བྱེད་ཡ་དེ་ལ་དགའ་བོ་ཡོད་ཟེར་བ། ད་སོ་སོ་རྒྱུག་ཆུའི་ནང་ལོགས་ལ་རྒྱུག་ཤར་གློད་ནས་བསྡད་ཡ་དེ་དགའ་བོ་ཡོད་ཟེར་བ། 里་ལབ་ན་ནང་ལོགས་ལ་ལབ་ཡོད་རེད་བ། 里་ལབ་ན་ནང་ལོགས་ལ་ལབ་ཡོད་རེད་བ། ཧ་གོ་སོང་ཨ། 河里་ལབ་ན་རྒྱུག་ཆུའི་ནང་ལོགས་ལ། 湖里་ལབ་ན་མཚོའི་ནང་ལོགས་ལ། ཧ་གོ་སོང་ཨ། 有时候་ལབ་ན་མཚམས་རེ། 爱在大海里་ལབ་ན། 大海་ལབ་ན་རྒྱ་མཚོ་ལབ་ཡོད་རེད་བ། རྒྱ་མཚོ། ཧ་གོ་སོང་། རྒྱ་མཚོ་རེད་བ། 爱在 ཨོ་ཁེ། 大海里་ཟེར་བ། 又唱又跳。又唱又跳་ལབ་ན། 唱་ལབ་ན་བཏང་བ་ལབ་ཡོད་རེད་བ། བཏང་བ། གཞས་བཏང་བ། ང་ཚོ་ནམ་རྒྱུན་གཞས་བཏང་བ་དེ་ལ་ཡ་唱་ལབ་ཡོད་རེད། ཧ་གོ་སོང་དེ། 唱་ལབ་ཡ་དེ་གཞས་བཏང་བ་དེ་ལ་ཡ་唱་ལབ་ཡོད་རེད་བ། ང་ཚོ་བོད་སྐད་ནང་ལ་ཡིན་སོང་ན་བཏང་བ་ལབ་ཡོད་རེད་བ། བཏང་བ། གཞས་བཏང་བ་རེད་བ། འོ་འདི་ལ་唱་ལབ་ཡོད་རེད་བ། 跳་ལབ་ན་འཁྲབ་པ། གཞས་འཁྲབ་པ་རེད་བ། ཧ་གོ་སོང་། དེ་དབྱིན་ཇི་ནང་ལ་ཡིན་སོང་ན་སིང་གིང་ལབ་ཡོད་རེད་བ། ང་ཚོ་གཞས་བཏང་ཡ་དེ་རེད་བ། སིང་གིང་ལབ་ཡོད་རེད་བ། 跳་ལབ་ན་ཌེན་སིང་ལབ་ཡ་དེ་ལབ་ཡོད་རེད་བ། རེད་བ། གཞས་བཏང་གི་བཏང་གི་འཁྲབ་གི་འཁྲབ་གི་བྱས་ཏེ་དགའ་བོ་ཡོད་ཟེར་བ། མཚམས་རེ་རྒྱ་མཚོའི་ནང་ལ་གཞས་བཏང་གི་བཏང་གི་འཁྲབ་གི་འཁྲབ་གི་བྱས་དགའ་བོ་ཡོད་ཟེར་བ། 人们一天都少不了我་ཟེར་བ། 人们་ལབ་ན་མི་འདུག་ལབ་ཡ་དེ་བྱེད་རེད་བ། 一天་ལབ་ན། 一天都་ལབ་ན་ཉི་མ་གཅིག་རྐྱང་ལབ་ཡ་དེ་ལབ་ཡོད་རེད་བ། ཉི་མ་གཅིག་རྐྱང་ལབ་ཡ་དེ་ལབ་ཡོད་རེད་བ། ཉི་མ་གཅིག་རྐྱང་ལབ་ཡ་བྱེད་རེད་བ། ཁོ་ཚོས་ཟེར་ནམ་རྒྱུན་一天་ལབ་ན་ཉི་མ་གཅིག་ལབ་ཡོད་རེད་བ། 一天都་ལབ་ན་ཉི་མ་གཅིག་རྐྱང་ལབ་ཡ་བྱེད་རེད་བ། འོ་དེ་ལབ་ཡོད་རེད་བ། མཚམས་མཚམས་ཨེ་ཊེན་ཌེན་སི་འཛིན་གྲྭ་འགའ་ཞིག་ཨེ་ཊེན་ཌེན་སི་ལེན་དུས་ཙམ་པ་ཁྱོད་རང་ནམ་རྒྱུན་ཨེབ་སེན་ཆགས་ཀྱི་མེད་པ་ཡིན་པ་ཡིན་ན་ཡང་རྒན་ལགས་ཀྱིས་ཨེབ་སེན་ཅིག་བྲིས་སོང་ན་ཁྱོད་རང་གིས་ལབ་ཡ་ཡོད་རེད་བ། 我一天都་ལབ་ཡ་བྱེད་རེད་བ། འོ་འདི་ལབ་ཡ་ཡོད་རེད་བ། ང་ཉི་མ་གཅིག་ཀྱང་འཛིན་གྲྭ་ཆད་མེད་ལབ་ཡ་བྱེད་རེད་བ། འོ་འདི་ལ་ཡང་一天都་ལབ་ཡ་བྱེད་ཡོད་རེད་བ། ཡང་སློབ་གྲྭ་ལ་འགྲོ་དུས་ཙམ་པ་ལམ་ཁ་ལ་བྷས་ཞོན་དགོས་ཀྱི་ཡོད་པ་ཡིན་ཙང་ཡང་ ཐོ་རྒྱབ་འདྲ་འདྲ་བོ་ཅིག་ཡོད། ཡང་ཉི་མ་གཅིག་ཀྱང་ང་ཆད་མེད་ལབ་ཡ་དེ་一天都好ཟེར། ཉི་མ་གཅིག་ཀྱང་ལབ་ཡ་དེ་རེད་ར། 少不了ལབ་ན། 少不了ལབ་ན་མ་ཆད་པ། མ་ཆད་པ་好ཟེར། ང་ཚོ་ལ་ཉི་མ་གཅིག་ལ་ཁ་ལག་གཅིག་མ་ཟ་ནི་བསྡད་ཐུབ་མ་རེད་བ། རེད་བ། རེད་བ། ཁ་ལག་ཡིན་གཅིག་མིན་གཅིག་ཟ་དགོས་རེད་བ། དེ་ལབ་པ་རེད་བ། 好ཟེར། 少不了ལབ་ན་མ་ཆད་པ་ལབ་པ་རེད་བ། མ་ཆད་པ་好ཟེར། 少不了ལབ་ན་མ་ཆད་པ། སྤྱིར་བཏང་少ལབ་ན་ཉུང་ཉུང་ལབ་པ་རེད་བ། ཡིན་ནའི་少不了ཟེར་ན་མ་ཆད་པ་ལབ་པ་རེད། 好ཟེར། 少不了ལབ་ན་མ་ཆད་པ། མགོ་ཚོས་ཟེར། མ་ཆད་པ་ལབ་ན་མགོ་ཚོས་ཏེ། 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 ངས་ཁྱེད་རང་ཚོ་ཨེག་ཛམ་པལ་ལབ་ཡོད་དོ། རོ། ང་ཚོ་མ་ཆད་པ་ལ་མ་རེད་མ་རེད། མ་ཆག་པ་ལབ་དགོས་མ་རེད་ད། མ་ཆད་པ་ལབ་ན། གལ་སྲིད་ནད་པ་ཅིག་སྨན་ཁང་ནང་བསྡད་ཡོད་ན་རེད་ད་རོ། སྨན་མེད་ནི་བསྡད་ཡོད་མ་རེད་བ། སྨན་ཡིན་གཅིག་མིན་གཅིག་ཟ་དགོས་རེད་བ། ནད་པ་རོ། རོ། སྨན་དེ་ཆད་སོང་ན། སྨན་དེ་ཆད་སོང་ན། ཨ་ནི་ནད་པ་དེ་ན་ཚ་སྡུག་རུ་འགྲོ་རོ། འོ་དེ་ལ་ལབ་དགོས་རེད་ད་རོ། 少不了ལབ་ན། སྨན་དེ་མ་ཆད་པ་བསྡད་མ་ཐུབ་ཡ་བཟོས་རོ། འོ་དེ་ལབ་དགོས་རེད་ད་རོ། ང་ཚོ་མི་ལ་ཆུ་མེད་པ་ལ་རྩ་བ་ཉིད་ནས་བསྡད་ཐུབ་མ་རེད་བ། འོ་དེ་ནང་བཞིན་གྱི་མ་ཆད་པ་ལབ་ཡ་དེ་རེད་ད་རོ། 少不了ལབ་ན། 少不了我ལབ་ན་ང་མེད་ནི་བསྡད་ཐུབ་མ་རེད་ལབ་ཡ་བཟོས་རོ། འོ་དེ་ལབ་དགོས་རེད་ད་རོ། ད་人们一天都少不了我། མི་དེ་གུ་ལ་ང་མེད་ནི་ཉི་མ་གཅིག་ཀྱང་བསྡད་ཐུབ་མ་རེད་ཟེར་བ། འོ་ཟེར། མི་དེ་གུ་ལ་ང་མེད་ནི་ཉི་མ་གཅིག་ཀྱང་བསྡད་ཐུབ་མ་རེད་ཟེར་བ། ད་ག་ད་མ་ཆེ་རྟག་པར་རེ་ཞིག་གོ་དགོས་རེད་རོ། དོན་དག་དེ་ཧ་གོ་སོང་། 少不了ལབ་སོང་ན་རྟག་པར་རེ་ཞིག་དགོས་ཡ་ག་ཅིག་ཅ་ལག་ཅིག་ལ་ལབ་དགོས་རེད་རོ། 少不了我ལབ་ན་ང་མེད་ན་ཡོང་ཐབས་མེད་རེད་ལབ་ཡ་བཟོས་རོ། འོ་དེ་ལབ་དགོས་རེད་རོ། ང་ཚོ་མི་ལ་ཡིན་སོང་ན་ཁ་ལག་མེད་ན་ཡོང་ཐབས་ཡོད་མ་རེད་བ། རླུང་མེད་ན་ཡོང་ཐབས་ཡོད་མ་རེད་བ། འོ་འདི་ལབ་དགོས་རེད་རོ། ང་ཚོ་ལ་རླུང་མེད་ནི་ང་ཚོ་བསྡད་ཐུབ་མ་རེད། འོ་འདི་少不了我ལབ་ན་ད་འདི་ནང་ལོགས་ལ་ང་སུ་རེད་ལབ་མཁན་དེ་ལབ་དགོས་རེད་རོ། 少不了ལབ་ན། མེད་དུ་མི་རུང་བ་འདྲ་བོ་ཞིག་ལབ་ཡིན་རོ། ད་བོད་སྐད་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་གོ་རེད་རོ། 一天都少不了我ཟེར་བ། ཉི་མ་གཅིག་ཀྱང་ང་མེད་ནི་ཡོང་གི་མ་རེད་ཟེར་བ། ཡོང་གི་མ་རེད་ཟེར་བ། ང་མེད་ནི་ཉི་མ་གཅིག་ཀྱང་ཡོང་གི་མ་རེད་ཟེར་བ། 大家知道我是谁吗ཟེར་བ། 大家ལབ་ན། 大家ལབ་ཡ་དེ་དང་人们你们། 大家ལབ་ན། 大家ལབ་ན་ཁྱེད་རང་ཚོ་ཚང་མ་ལ་ལབ་པ་རེད་རོ། 大家ལབ་ན་ཚང་མ་ལ་ལབ་པ་རེད་རོ། 大家ལབ་ན། 大家ལབ་ན་ད་རིང་འདི་ནང་ཆེན་པོ་ལབ་དགོས་མ་རེད་ད་རོ། ནམ་རྒྱུན་ང་ཚོ་家ལབ་ན་ནང་ལབ་དགོས་རེད་བ། ནང་ལབ་ཡ་ཅིག་རེད་བ། ང་ཚོ་ནང་ལབ་ཡ་ཅིག་རེད་བ། འདི་ལབ་དགོས་རེད་བ། 大家ལབ་ན་ཚང་མ་ལ་ལབ་དགོས་རེད་རོ། ད་རིང་ཚང་མ་ལ་ལབ་ཡ་དེ་ལབ་དགོས་རེད། ཧའོ་སེ། 大家ལབ་ན་ཧའོ་སེ། 大家ལབ་ན། 大家知道我是谁吗ཟེར་བ། ཨ་ནི་ཁྱེད་རང་ཚོས་ང་ག་རེ་ཡིན་མིན་ཧ་གོ་སོང་ངས་ཟེར་བ། 大家ལབ་ན། ཁྱེད་རང་ཚོ་ཚང་མ་ལོག་གིས་ང་ག་རེ་ཡིན་མིན་ཧ་གོ་སོང་ངས། འདི་ནང་ལོགས་མགོ་མ་ཚོས་ཀྱི་འདུག་ཨེ། ལྷུན་གྲུབ་མགོ་ཚོས་སོང་། 少不了ལབ་ཡ་དེ་ད་དུང་མགོ་ཡག་པོ་ཚོས་ཡོད་ས་མ་རེད། 少不了ལབ་ཡ་དེ་མགོ་ཚོས་མ་སོང་། དེ་སྐོར་ད་少不了ལབ་ཡ་དེ་ག་འདྲ་ཟེར་ཞིག་རྒྱག་དགོས་འདུག་ད་ངས་ཨེག་ཛམ་པལ་འདྲ་བོ་སྟོན་ན། 少不了ལབ་ན་ད། མ་ཆད་པ་ལབ་ན་ནི་ཁྱེད་རང་ཚོ་མགོ་ཚོས་མི་འདུག་ར། 少不了ལབ་ན་ང་ག་འདྲ་ལབ་དེ་སྐོར། ད་ངས་དེ་བསམ་བློ་བཏང་བ་ར། 少不了ལབ་ན་ག་འདྲ་ལབ་འདུག་དེ་མ་ཡིན་གྱི་གཞན་པ་ཚང་མ་མགོ་ཚོས་སོང་། གཞན་པ་ཚང་མ་མགོ་ཚོས་སོང་། འཛོམས་པ་少不了ལབ་ཡ་དེ་མགོ་ཚོས་སོང་། ཨོ། འཛོམས་པ་ཁྱེད་རང་འགྲེལ་བཤད་ཞིག་རྒྱག་ད། 少不了ལབ་ན་མེད་ནས་བསྡད་མ་ཐུབ་པ་འདྲ་བོ་མ་རེད། ཨོ། ད་འདིའི་ནང་ལོགས་ལ་འོ་འདི་ལབ་དགོས་རེད་རོ། མེད་ནས་བསྡད་མ་ཐུབ་པ་དེ་ལབ་དགོས་རེད་རོ། ཡིན་ནའི་少不了ལབ་ན། ད་ལྟ་འདིའི་ནང་ལོགས་དོན་དག་ད་ག་རང་བྱེད་རོ། 少不了ལབ་ན་ད། མ་ཆད་པ་ལབ་ན་ཁྱེད་རང་ཚོ་མགོ་ཚོས་མི་འདུག་རོ། དེ་སྐོར། དེ་སྐོར་ད་དེ་དུས་བསམ་བློ་བཏང་ར། བཞག་མེད་འགྲོ་མ་རེད། ཨའོ། མ་ཆད་པ་ལབ་ན་མཚམས་བཞག་མེད་འགྲོ་མ་རེད། མ་ཆད་པ་ལབ་ན་མཚམས། ཨོ་དེ་ཨ་ར་རེད་རོ། མཚམས་བཞག་མེད་པ་རེད་རོ། ང་ཚོ་ལ་གོ་མགྱོགས་རླུང་དེ་མཚམས་བཞག་ཡ་ཡོད་མ་རེད་བ། ང་ཚོ་རླུང་མཚམས་བཞག་ན་ང་ཚོ་ཤི་སོང་། འོ་འདི་ལབ་པ་རེད་རོ། དོན་དག་少不了ལབ་ན། ཡིན་གཅིག་མིན་གཅིག་དགོས་ཀྱི་རེད་རོ། ཡིན་གཅིག་མིན་གཅིག་དགོས་ཀྱི་རེད། ད་འདི་མེད་ན་ཁྱོད་རང་བསྡད་ཐུབ་ཀྱི་མ་རེད་རོ། འོ་དེ་少不了ལབ་པ་རེད་རོ། 少不了ཟེར་བ། རེད་བ། ཡིན་ནའི་སྐད་ཆ་ད་ལྟ་འདི་མགོ་ཚོས་སོང་། ལྷུན་གྲུབ་མགོ་ཚོས་སོང་། མགོ་ཚོས་ཉེ་འགྲོ་ཞིག་སྟེ། ཁྱེད་རང་ནམ་རྒྱུན་ཡོད། ཁྱེད་རང་ལ་ཡོད། ག་ལ་བར་ད། ཁྱེད་རང་ལ་ཅ་ལག་གཅིག་མེད་ནེར་ད་རོ། ཁྱེད་རང་བསྡད་ཐུབ་ས་མ་རེད་ལ། ཅ་ལག་ཅིག་ཡོད། ཨོ་ཡོད། ཨོ་ད་གལ་སྲིད་འདི་ཁྱོད་རང་ལ་ཡང་མེད་པ་ཆགས་ན་ད་ཁྱོད་རང་བསྡད་ཐུབ་མ་རེད་བ། ཨོ་དེའི་དོན་དག་དེ་ལབ་པ་རེད་ད། ཧོ་སེ། ཨོ་དེའི་དོན་དག་དེ་ལབ་པ་རེད་ད། ཧོ་ས། གོ་ཚོད་ཟེར། ཁྱོད་རང་ལ་ཡང་ཉི་མ་རྟག་པར་རེ་ཞིག་ཨའི་སི་ཀི་རིམ་གཅིག་མེད་ན་ད་ཁྱོད་རང་བསྡད་ཐུབ་མེད་ན་ད་རོ། དེ་ལ་ཡང་少不了ལབ་དེ་གོ་ན་འགྲིག་གི་ད་རོ། གོ་ཚོད་ཟེར། ད་གོ་ཚོད་སོང་། ཨོ་དེ་འདྲ་འདྲ་བོ་ཞིག་ལབ་པ་རེད་ད་རོ། ད་ད་ལྟ་འདི་སློབ་ཚན་འདི་ད་འདི་ནང་ལོགས་ལ་ཁྱེད་རང་གལ་སྲིད་ང་མེད་པ་ཡིན་ན་ཁྱེད་རང་བསྡད་ཐུབ་མ་རེད་ལབ་སོང་། འདི་ནང་ལོགས་ལ། ཉི་མ་གཅིག་ཀྱང་ཁྱེད་རང་ང་མེད་ནི་བསྡད་ཐུབ་མ་རེད་ལབ་ཅིག་ལབ་པ་རེད་ད་རོ། གོ་ཚོད་སོང་། ད་གོ་ཚོད། ཨོ་ཡ། དབང་མོ་གོ་ཚོད་སོང་། 少不了ལབ། གོ་ཚོད་སོང་། ཡ་ཡ། ཨོ་ཡ། ད་ཡང་ད་ལྟ་སློབ་ཚན་འདི་དང་མ་ཡིན་པ་བྱས་རོ། ཡང་གཞན་པ་གཅིག་ལ་ཡིན་ད་རོ། འདི་ག་ཅིག་དོན་དག་འདི་ག་ཅིག་དོན་དག་འདི་ལ་ཡ་少不了ལབ་ཤོག་ད་ང་ཚོ་གལ་སྲིད་ཅ་ལག་འདྲ་བོ་ཅིག་བགོ་བཤའ་རྒྱག་གི་ཡོད་ན། ཅ་ལག་འདྲ་བོ་ཅིག་བགོ་བཤའ་རྒྱག་གི་ཡོད་ན་ད། ནང་ལ་ད་ཁྱེད་རང་ཚོ་སྤུན་ཀྱག་ཆུང་བ་དང་རྒྱབ་པ་དེ་འདྲ་ཡོད་རེད་ད་རོ། པཱ་ཡོ་སྒོར་མོ་100ཅིག་སྤྲད་རེད་ད་རོ། ཨ་ནི་སྤུན་ཀྱག་ཆུང་བ་ཞིག་ཡོང་རོ། ཆུང་ཆུང་ང་ལ་ཡིན་གཅིག་མིན་གཅིག་སྤྲད་འོ་ད་ལབ་ན་རེད་ད། ཁྱོད་རང་སེམས་ཁྲལ་མ་བྱེད། ཁྱོད་རང་ཀ་ལག་ཏག་ཏག་སྤྲད་འོ་ལབ་ཡ་བྱོས་རོ། འོ་དེ་ལས་少不了ལབ་དེ་ལབ་ཡོད་ད་རོ། ཧོ་སེ། ཧོ་སེ། ཁྱོད་རང་ལ་ཆད་ཀྱི་མ་རེད་ད་ལབ་ཡ་བྱོས་རོ། དོན་དག་འོ་དེ་རོ། དོན་དག་གཅིག་པ་རོ། ཁྱོད་རང་ལ་ཆད་ཀྱི་མ་རེད་ད་ལབ་ཡ་ཅིག་དོན་དག་དེ་རེད་ད་རོ། ད་ཁྱེད་རང་གི་ལྷུན་གྲུབ་ཀྱིས་ད་ལྟ་ཆད་ཀྱི་མ་རེད་ལབ་ཡ་དོན་དག་དེ་མགོ་ཚོས་མི་འདུག་རོ། ཁྱེད་རང་ལ་ཀ་ལག་ཆད་ཀྱི་མ་རེད་ད་ལབ་ཡ་བྱོས་རོ། འོ་དེ་རེད་ད་རོ། ཧོ་སེ། ད་ད་ལྟ་སློབ་ཚན་གྱི་དོན་དག་དེ་མགོ་ཚོས་ན་རིག་པ་རོ། འདི་ངས་ཞོར་ལ་ད་ལབ་བཞག་ཡིན་རོ། ད་ཡང་ང་ཚོ་འདི་ཀློག་ཡ་ཡིན་ད་རོ། ད་འདི་ཀློག་ཡ་ཡིན་ད་རོ། ད་རེས་རྩོམ་པ་དངོས་ཀློག་ཡ་ཡིན་ད། 我有猴爱，在湖里睡觉，有时候爱在河里换跑，有时候爱在大海里游唱游跳，人们一天都少不了我。大家知道我是谁吗？ འདི་རོ། ད་དབང་མོ་ཡིན་ད། 我有时候爱在湖里睡觉。 睡觉，是吧？睡觉。 有时候爱在河里换跑。 换跑。 换跑，有时候爱在大海里游唱游跳。 跳。 游跳。人们一天都少不了我。大家知道我是谁吗？ ད་ལྷུན་གྲུབ་ཡིན་ད་རོ། 我就是猴爱，在湖里睡觉，有时候爱在河里奔跑，有时候爱在大海里游唱游跳，人们一天都少 都 都少不了 我。 我。大家知道是谁吗？ 大家知道我是谁吗？是吧？ད་འདི་ཁྱེད་རང་ཚོས་དོན་དག་གོ་ཚོད་ཟེར། ད་ཚང་མ་གོ་ཚོད་ཟེར། དོན་དག་ཚང་མ་གོ་ཚོད་ཟེར། འདིའི་ནང་ལོགས་དོན་དག་ཚང་མ་གོ་ཚོད་ཟེར། ད་ལྟ་འདིའི་ནང་ལོགས་ལ། དོན་དག་ག་རེ་གོ་མ་ཚོད་ནས་ལ། ལྷུན་གྲུབ་གོ་ཚུལ་དེ། དབང་མོ་གོ་ཚུལ་ཟེར་ཚང་མ་ལོ། རྩོམ་པ། ཡ་ཡ། ལྷུན་གྲུབ། ཡ་ཡ། ད་ཁྱེད་རང་ཚོས་འདི་ཚང་མ་དོན་དག་གོ་ཚོད་ན་རེད་ད་རོ། ཨ་ནི་ཁྱེད་རང་ཚོས་འདི་我是谁ལབ་ན་ད་འདི་ནང་ལོགས་ལ་ཡ་འདི་སུ་ལབ་པ་རེད། ཆུ་མ་རེད། འཛོམས་པས་ལབ་ན་ཆུ་རེད་ལབ་སོང་ར། ལྷུན་གྲུབ་ལབ་ན། ངས་བྱས་ན་ད་ཆུ་རེད། ཨོ་ཁེ། ལྷུན་གྲུབ་ཀྱིས་ལབ་ན་ཆུ་རེད་ཟེར་ར། དབང་མོ། ཆུ་རེད་རྒན་ལགས། ཨོ་ཡ། ཐིག་སོང་ར། འདི་ཆུ་རེད་ར། ཆུ་རེད་ད་ར། ད། འདིའི་ནང་ལོགས་ལ་སི་ཀི་རིན་ཤར་གི་འདུག་སི་ཀི་རིན་ཤར་གི་འདུག་ཨ། འདི་གང་སི་ཀི་རིན་འདི་གོ་འགྲོ། དེ། ཆུ་རེད་ད་ར། འདི་ཆུ་ལབ་པ་རེད་ད་ར། ཉི་མ་ཡར་ཤར་དུས་ཙམ་པ་ཆུ་འདི་ཚ་བོ་ཆགས་ནས་རླུང་ལ་འགྱུར་དགོས་རེད་ར། རླུང་ལ་འགྱུར་ནས་སྤྲིན་པ་ཆགས་དགོས་རེད། སྤྲིན་པ་ཆགས་ནས་ཆར་པ་རྒྱག་དགོས་རེད། ཆར་པ་ཡང་གངས་རྒྱག་དགོས་རེད་ར། འདི་རེད་ད་ར། ད་དེའི་ནང་ལོགས་ནས་ཁྱེད་རང་ཚོ་ལ་ཡ། བསླབ་ཡག་འདྲ་བོ་དེ་འདྲ་ཏོག་ཙམ་ཞིག་བསླབ་ཡོད་རེད། ཁོང་ཚོས་དེའི་ནང་ལོགས་ལ། 气ལབ་དེ་བསླབ་ཡོད་རེད། 云ལབ་ཡོད་རེད། 雨ལབ་ཡོད་རེད། 雪ལབ་ཡོད་རེད་རོ། 雪ལབ་ཡོད་རེད་རོ། དེ་འདི་བྱེད་རོ། དེའི་ནང་ལོགས་ནས་人们ལབ་དེ་ཤེས་དགོས་རེད་རོ། 人们ལབ་དེ་ཤེས་དགོས་རེད་རོ། 你们ལབ་དེ་ཤེས་དགོས་རེད་རོ། 大家ལབ་དེ་ཤེས་དགོས་རེད་རོ། ནེག་སི་དེ་ནང་ལོགས་དོ། དེ་ཚང་མ་ཤེས་དགོས་རེད་རོ། 冷风ལབ་དུས་ཙམ་པ་ཡང་ག་རེ་ལབ་ཡོད་རེད། 冷风ལབ་དུས་ཙམ་པ་རླུང་གྲང་མོ་ལབ་ཡོད་རེད་རོ། 冷ལབ་ན་གྲང་མོ་བྱས། 风ལབ་ན་རླུང་རོ། རླུང་གྲང་མོ་ལབ་ཡོད་རེད་རོ། 冷风一来བྱས་རོ། 变། 变ལབ་ན་འགྱུར་བ་ལབ་ཡོད་རེད་རོ། 变ལབ་ན་འགྱུར་བ་རོ། 变ལབ་ན་འགྱུར་བ་བྱས་རོ། ཨ་ནི་དེ་ནས་འདི་སྙིང་རྗེ་འདུག་དེ་飘来飘去ལབ་དེ་སྙིང་རྗེ་ཡོད་རོ། 飘来飘去ལབ་དོ། ཨ་ནི་དེ་ནས་གངས་འདི་ག་བ་ལ་དཔེ་བཞག་དགོས་རེད་ལབ་ན། ཨེག་ཛམ་པལ་ག་བ་ལ་སྟོན་ཡོད་ལབ་ན། མེ་ཏོག་མེ་ཏོག་མར་ཟག་ལེན་རྒྱུ་དེ་ལ་དཔེ་སྟོན་བཞག་དོ། དེ་ཡི་དེ་ཤེས་དགོས་རེད་རོ། དེ་ནས་飘来飘去བྱས་རོ། 溢出来ལ་溢来ལ་དེ་གཉིས་ལོགས་ཀ་རེད་དོ། དེ་གཉིས་ཤེས་དགོས་རེད་རོ། 溢出来ཟེར་དུས་ཙམ་པ་ཤར་བ་ད་ག་རང་ལ་ལ་ཡ་དེ་འདྲའི་འདྲ་ཅིག་ལབ་པ་རེད་རོ། 溢来ལབ་ན་སླེབས་པ་ད་ག་རང་ལ་ལ་ཡ་དེ་འདྲའི་འདྲ་ཅིག་ལབ་པ་རེད་རོ། དེ་གཉིས་ཤེས་དགོས་རེད་རོ། 溢出来དང་溢来ལ་ཅིག་ཨ་ནི་དེ་ནས་到了冬天ལབ་ཡ་དེ་དང་ཨ་ནི་到了冬天ལབ་ཡ་དེ་དང་ག་རེ་འདུག་ཡ། 到了冬天ལབ་ཡ་དེ་ཧ་གོ་ན་འགྲིག་འདུག་ར། 到了冬天བྱས་རོ། 冬天བྱས་རོ། ད་དེ་ནས་དེའི་ནང་ལོགས་ལ། 小雨珠ལབ་ན་དེ། 小雨ལབ་ན་ང་ཚོ་ནམ་རྒྱུན་ཆར་པ་ལབ་ཡོད་རེད་རོ། ཆར་པ་ལབ་པ་རོ། 小雨ལབ་ན་ཆར་པ་ལབ་པ་རོ། 珠ལབ་ན། 珠 ལབ་ན་ཁོ་ཆར་པ་དེ་སྙིང་རྗེ་རུ་བཏང་འདུག་ཨ། 珠ལབ་ཡ་དེ་ནམ་རྒྱུན་ང་ཚོ་བུ་མོ་དེ་གི་སྐེ་ལ་རྡོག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 ་དཀར་པོ་དེ་འདྲ་བཏགས་ཀྱི་ཡོད་ཨ། བུ་མོ་དེ་གི་བཏགས་ཀྱི་རེད་རོ། འོ་འདི་ལ་ཡ། 珠ལབ་ཡོད་རེད་རོ། དེ་འདྲའི་ཕྲེང་བ་ཕྲེང་བ་འདྲ་བོ་རྡོག་རྡོག་དེ་འདྲ་ལ་རོ། 珠ལབ་ཡོད་རེད་རོ། 珠ལབ་ན་ང་ཚོ་བོད་སྐད་ནང་ག་ལབ་ཡོད་ན། མུ་ཏིག་ལབ་ཀྱི་ཡོད་ན། མུ་ཏིག་མུ་ཏིག་མུ་ཏིག་འདྲ་བོ་ཅིག་ལབ་ཀྱི་ཡོད་ཟེར་ཡོད་རོ། ད་མུ་ཏིག་དེ་སྙིང་རྗེ་བོ་ཡོད་རོ། 小雨珠ཟེར་དུས་ཙམ་པ་ད་ཁོ་ཆར་པ་དེ་小雨珠ནང་བཞིན་གྱི་སྙིང་རྗེ་བོ་བཟོས་བཞག་ཡོད་རོ། དེ་ཁོ་སྙིང་རྗེ་བོ་བྲིས་དོ། 小雨珠རོ། 掉下来རོ། 掉ལབ་ན་མར་ཟགས་པ་བྱས་རོ། 掉དང་飘དེ་གཉིས་དོན་དག་ཏོག་ཙམ་ལོགས་ཀ་ཡོད་རོ། 飘དེ་འོག་དེ་ལ་ཡ་飘下来དང་掉下来ལ་ཡ་དེ་གཉིས་ཏོག་ཙམ་ལོགས་ཀ་ཡོད་རོ། 飘下来ལབ་ན་ འདུག་སེ་མར་ཟག་ཡ་དེ་ལབ་པ་དེ་ར། ལོ་མ་ང་ཚོ་མར་ཟག་གི་འདུག་འོ་དེ་ལ་ཡ་飘下来ལབ་པ་དེ་ར། 掉下来ལབ་ན་དང་ལབ་ན་གཅིག་ཟག་གི་འདུག་འོ་དེ་ལབ་པ་དེ་ར། ང་ཚོ་རྡོ་གཡུག་ན་དང་ཟག་གི་རེད་བ། མར་ཁ་ཐུག་འགྲོ་ར། དང་ནམ་མཁའ་ལ་ཨེ་འདྲའི་འགྲོ་བཞིན་བསྡད་མ་རེད་བ། ད་ང་ཚོ་ལོ་མ་འདྲ་བོ་དང་ཤོག་གུ་འདྲ་བོ་དེ་འདྲ་གཡུགས་སོང་ན་ཨ་ནི་འདུག་འདུག་འདུག་ག་ལེ་ག་ལེ་མར་ཟག་འགྲོ་གི་འདུག་འོ་དེ་ལབ་པ་དེ་ར། དེ་འདུག་གི་དེ་ཁྱད་པར་འདུག་འོ་འདུག་ལབ་པ་དེ་ར། 掉下来བྱེད་ར། 飘下来བྱེད་ར། ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། དེའི་ནང་ལོགས་ལ་ཁྱེད་རང་ཚོ་ལ་湖ལབ་ཡ་དེ་གཅིག་ཡོད་རེད། 河ལབ་ཡ་དེ་གཅིག་ཡོད་རེད། 海ལབ་ཡ་དེ་གཅིག་ཡོད་རེད་ར། 湖ལབ་ན་མཚོ་ལབ་ཀྱི་རེད་བ། ལེག་ལབ་ཀྱི་རེད་བ། ང་ཚོ་ལེག་ལབ་ཡ་དེ་ལབ་ཀྱི་རེད་བ། 湖བྱེད་ར། 河ལབ་ན་རི་ཝར་ལབ་ཡ་དེ་ལབ་པ་དེ་ར། རི་ཝར་ལབ་ཡ་དེ་ལབ་པ་དེ་ར། 海ལབ་ན་ཨོ་ཤན་ལབ་ཡ་དེ་ལབ་པ་དེ་ར། 大海ལབ་ན་ཨ་ནི་མཚོ་ཆེན་པོ་ཡོད་རེད་བ། ཨོ་དེ་大海ལབ་པ་དེ་ར། རྒྱ་མཚོ་ལབ་ཡ་དེ་ཆེན་པོ་རེད་ར། 海ལབ་ན་大海བྱེད་ར། 海ལབ་ན་མཚོ་ལབ་པ་དེ་ར། རྒྱ་མཚོ་ལབ་ཡ་དེ་ལབ་པ་དེ་ར། ཨོ་ཟེ། ཨོ་ཁེ། ཨ་ནི་少不了ལབ་ན་ཆད་ཀྱི་མ་རེད་ལབ་ཡ་དེ་རེད་ར། ད་དོན་དག་གོ་ཚོད་ཚོད་ལ་ར། 少不了ལབ་ན་ཆད་ཀྱི་མ་རེད་ལབ་ཡ་དེ་རེད་ར། ཆད་ཀྱི་མ་རེད་ལབ་ཡ་དེ་རེད་ར། 一天都ལབ་ན་ཉི་མ་གཅིག་རྐྱང་ལབ་ཡ་དེ་རེད་ར། ཉི་མ་གཅིག་རྐྱང་ལབ་ཡ་དེ་རེད་ར། ཨོ་ཁེ། ད་དེ་ནས་མར་བྱས། 又唱又跳ལབ་ན། 又唱又跳ལབ་ན། བཏང་གི་བཏང་གི་འཁྲབ་ཀྱི་འཁྲབ་ཀྱི་ལབ་ཡ་ཅིག་ར། ཨོ་དེ་རེད་ད་ར། བོད་སྐད་ནང་ལོགས་ལ་ར། གཞས་བཏང་གི་བཏང་གི་འཁྲབ་ཀྱི་འཁྲབ་ཀྱི་ལབ་ཡ་ཅིག་ར། ཨོ་དེ་རེད་ད་ར། 又唱又跳ར། 有时候ལབ་ན་མཚམས་རེ་ལབ་ཡ་དེ་རེད་ད་ར། 有时候 sometimes ལབ་ཡ་དེ་རེད་ར། 有时候。欢ལབ་ན་ཧེ་པི་ལབ་པ་ར། དགའ་བོ་ལབ་ཡ་དེ་རེད་ར། 跑ལབ་ན་རན་ལབ་ཡ་དེ་རེད་ར། 欢跑ལབ་ན་དགའ་པོའི་ངང་ནས་རྒྱུག་ཤར་གློད་ཡ་དེ་ལབ་པ་ར། ཨོ་སོ། ཨ་ནི་དེའི་ནང་ལོགས་ལ་ད་河ལབ་ན་རི་ཝར་ཡིན་དུས་ཙམ་པ། རི་ཝར་དེ་འདུག་རྒྱུག་བསྡད་དུས་ཙམ་པ་ཆར་པ་ག་ཅིག་དེ་ཐིགས་པ་དེ་ཟག་ན་ཁོ་རང་རང་བཞིན་གྱིས་མཉམ་པོ་འཁྱེར་འགྲོ་ར། ཨ་ནི་ཁོ་ཨོ་དེ་དཔེ་བཞག་པ་ར། ཡ་ཡ། ད་དེ་མགོ་ཚོས་ན་འགྲིག་གི་འདུག་ར། དེ་མགོ་ཚོས་ན་འགྲིག་གི་འདུག་ད་རིང་ག་ཅིག་སློབ་ཚན་དེ་འདྲའི་འགྲོ་ཅིག་ཡིན་ས་ར།